གླིང་གི་ས་ཕྱོགས་གང་སར་བཞུགས་པའི་བོད་མི་ཡོངས་ལ། ད་ཐོག་མར་ང་རང་ཉིད་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ཡིན་ན་ལྷག་དཀར་གྱི་ཉིན་མོ་རེད། ལྷག་དཀར་གྱི་ཉིན་མོ་འདི་ལ་ད་ཅིག་ང་ཚོའི་བོད་མི་རང་གི་ངོས་ནས་ད་ཅིག་ཟས་གོས་གནས་མལ་དང་སྐད་ཆ་དང་གང་ཅིའི་ཐད་ནས་ཡང་ཅིག་བོད་མི་རིགས་རང་གི་ཁྱད་ཆོས་ལྡན་པའི་ད་ཅིག་སྲོལ་རྒྱུན་བཟང་བོ་དེ་མ་ཉམས་རྒྱུན་འཛིན་བྱེད་ཡ་གི་ད་ཅིག་ད་ཉིན་མོ་འདྲ་ཞིག་དང་ནི་ད་ཅིག་དེ་འདྲའི་སྲུང་བརྩི་བྱེད་དགོས་རེད། ད་ང་རང་ཉིད་ཀྱི་ངོས་ནས་ད་སྤྱིར་བཏང་ང་ཚོ་བོད་མི་ཞིག་ཡིན་པའི་ངོས་ནས། ད་ང་ཚོ་འབྲོག་པ་ཟིག་ཡིན་པའི་ངོས་ནས་མར་དཀར་བོ་འདི་གི་ད་ང་ཚོའི་ཅིག་ཆི་དགོས་ན། ང་ཚོའི་ད་གདོང་སྣུམ་ཟེར་ན་མི་འདུག་ངོ་སྣུམ་ཟེར་ན་མི་འདུག་ད་དེ་འདྲའི་གི་ཚབ་བྱེད་ཡ་དང་དེ་འདྲའི་གི་ད་ཅིག་སྲོལ་རྒྱུན་བཟང་བོ་ཟིག་ཡོད་པ་དེ་མ་ཉམས་རྒྱུན་འཛིན་བྱེད་ཡ་གི་ཆེད་དུ། ད་དེ་རིང་མར་གི་ཡ་ད་གདོང་སྣུམ་བྱུག་ཡ་དང་ད་མགོ་ལ་སྣུམ་བྱུག་ཡ་ལ་སོགས་པའི་སྲོལ་རྒྱུན་བཟང་བོ་དེ་མ་ཉམས་རྒྱུན་འཛིན་བྱེད་པ་དང་གོང་འཕེལ་བྱེད་པ་ལ་སོགས་པའི་ཆེད་དུ། ང་རང་ཉིད་ཀྱི་ཕྱག་ལེན་བཟང་བོ་འདི། འོ་ལག་ལེན་དུ་བསྟར་རྒྱུ་ཡིན་པས་ཚང་མས་ཐུགས་ལ་འཇགས་པར་ཞུ། དགོས་པ་ཟེར། དགོས་པ་ཟེར། ད་འདི་ཚོ་དགོས་པ་ཟེར། ད་དེང་སང་གི་ཅིག་འཕྲུལ་ཆས་གི་བཟོས་བཞག་ནས་དེ་ཅིག་མགོ་འགྲིག་གི་འདུག་ཅི་འདྲ་ར་ཆ་ག་གི་མགོ་སོ་ཚིག་འཇོག་མར་དཀར་བོ་དགོས་པ་ཟེར། དགོས་པ་ཟེར། འོ་དགོས་པ་ཟེར། མར་དཀར་བོ་འདི་དགོས་པ་ཟེར། ཨོ་དཀོན་མཆོག་གསུམ་པོ་མཁྱེན། དགོས་པ་ཟེར། ཡ་ཞིག་ལྟ་ད། ཨོ་འུ་ཅིག་ཅིག་ད་འབྲོག་པ་གི་བསོད་ནམས་ཟེར་རྒྱུ་དེ་ཁིར་གི་མར་ད་སྣུམ་ད་ཞག་རྩི་ད་འདི་མོ་གི་ཁིར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ནི། ད་ངའི་མགོ་ལྟོས་ད་འདི་རེད། འདི་འདི་འདི། ཨོ་ད་དགེ་བ་འདི་ཡིས་མྱུར་དུ་བདག་ཨོ་ད་གི་སྲོལ་རྒྱུན་བཟང་བོ་མ་ཉམས་གོང་འཕེལ་འགྲུབ་གྱུར་ནས། ད་འཛམ་བུ་གླིང་གི་བོད་མི་ཡོངས་རྫོགས་སྲོལ་རྒྱུན་བཟང་བོ་འདི་ད་ངང་ལ་མུ་མཐུད་དུ་གནས་པར་གྱུར་ཅིག་གི།